ད་འདི་ནས་འགོག་བདེན་ཆོས་ཉིད་ཡིན་མིན་གྱི་སྐོར་ལ་དོགས་པ་འདྲ་ཅིག་བརྗོད་པ་ཡིན་ན། ད་འདི་ཡི་རྟགས་གསལ་དེ་ཐད་ཀར་དེ་ད་ལྟ་སེམས་བསྐྱེད་ལྔ་པ་བདེན་བཞི་ཕྲ་རགས་ལ་མཁས་ཚུལ་བཤད་ཡོང་དུས་འབྲེལ་བ་ཐད་ཀར་ཡོད་མེད་འགྲོ་སོང་ན་ཅི་འདུག་རོ། དགོངས་པ་རབ་གསལ་ནང་དུ་ཡང་ད་ལྟ་རང་ལུགས་ལ་འགོག་པ་མངོན་སུམ་དུ་ཤེས་པ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱིས་དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་སྟེང་ནས་གྲུབ་པའི་འགོག་བདེན་ཀུན་རྫོབ་ཀྱི་བདེན་པར་ཡིན་ན་ཡང་རྣམ་གཞག་དེ་དག་གཏན་མི་རུང་ཞིང་ཟེར་ཏེ་གསུངས་པ་རེད། འགོག་བདེན་དོན་དམ་བདེན་པ་གསུངས་པ་དེ། ད་དེ་ལ་མཁས་པ་ཕྱི་མ་དེ་ཚོ་གིས་བཞེད་ཚུལ་མི་འདྲ་བ་བྱས་ནས་འགོག་བདེན་དོན་དམ་བདེན་པ་རེད། དེ་ཡིན་སོང་ཙང་འགོག་བདེན་ཆོས་ཉིད་རེད་ཟེར་གསུང་སྟངས་གཅིག་དང་། ད་འགོག་བདེན་དོན་དམ་བདེན་པ་རེད་དེ་འགོག་བདེན་ཆོས་ཉིད་མ་རེད་ཟེར་གསུང་ཚུལ་གཉིས་ཡོད་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་པཎ་ཆེན་བསོད་ནམས་གྲགས་པས་བྱས་པ་ཡིན་ན་ཐལ་འགྱུར་ལུགས་ལ་འགོག་བདེན་དོན་དམ་བདེན་པ་རེད་དེ་འགོག་བདེན་ཆོས་ཉིད་མ་རེད། དེ་བཞིན་ཉིད་མ་རེད། སྟོང་པ་ཉིད་མ་རེད་གསུང་དགོས་རེད། ད་བླ་མ་རྗེ་བཙུན་པ་ཆེན་པོ་མཆོག་དང་ཡང་མཁས་གྲུབ་བྱམས་པ་བཀྲ་ཤིས་མཆོག་ཨ་ནི་དེ་ལ་མཁས་གྲུབ་བསྟན་དར་བ་དང་ཨ་ནི། རྒྱལ་དབང་ལྔ་པ་ཆེན་པོ་མཆོག་དང་ཀུན་མཁྱེན་བླ་མ་ཉི་འོད་ཞབས་པ་མཆོག་ལ་སོགས་པ་དེ་ཚོས་ཚང་མ་མཁས་པ་ཕྱི་མ་རྣམས་ཀྱིས་འགོག་བདེན་དེ་བཞིན་ཉིད་གསུང་གི་རེད་གསུང་གི་འདུག་ཨ་རེད། འོ་དེ་གཅིག་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སེམས་ཀྱི་ཞི་བདེ་ཡི་ཕྱག་དཔེ་དེ་ནང་ལ་ཡང་འགོག་བདེན་གྱི་ངོ་བོ་དེ་ཡང་ཆོས་ཉིད་ཁོ་ན་ལ་བཞག་ཡོང་གི་འདུག་ཟེར་ནས་ཅིག་གསུངས་འདུག་གསུངས་ད་དེ་རེད། ད་ནམ་རྒྱུན་ཡོངས་གྲགས་ཀྱི་ལུང་དྲངས་ཏེ་ཨ་དེ་སྟོང་ཐུན་ཆེན་མོ་དེ་ནང་ལ་ཡང་ང་ཚོ་ག་རེ་རེད་ཟེར་ན་འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་པར་འདོད་པ་ལ་དབུ་སེམས་ཀྱི་མཁས་པ་སུ་ཡང་མི་མཐུན་པ་མེད་དོ་ཟེར་དེ་རེད། ཨ་རེད། འོ་དེ་གཅིག་ད་གང་ལྟར་སོ་སོའི་སེམས་ནང་ལ་ཡང་ཅིག་དོགས་པ་ན་ཅིག་སླེབས་ཚར་དགོས་ཡིན་ས་རེད། འགོག་བདེན་སྟོང་ཉིད་ཅིག་དེ་ག་འདྲས་ཡིན་ན་སོ་སོ་ན་ཅིག་རོ། དེ་ག་རེ་རེད་ཟེར་ན་དབུས་མཐའ་ནང་ལ་ཡང་སྟོང་ཉིད་ཀྱི་མིང་གི་རྣམ་གྲངས་སྦྱར་བ་དོན་སྟོང་པ་ཉིད་དེ་མདོར་བསྡུས་ན་དེ་བཞིན་ཉིད་དང་ཡང་དག་དང་མཚན་མ་མེད་དང་དོན་དམ་བདེན་ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་གསུངས་ར་རེད། འདི་ཚང་མ་རྣམ་གྲངས་གསུངས་འདུག་ཨ་རེད། ཅིག་ཡིན་དུས་ད་ཆོས་དབྱིངས་ཟེར་སྟོང་ཉིད་ཟེར་ཡ་དེ་འགོག་བདེན་དེ་ག་འདྲས་ཆགས་འགྲོ་ཡིན་ན་ཟེར། འགོག་བདེན་དེ་ཕར་ར། འོ་དེ་འདྲས་ཅིག་རེད། ད་དོགས་པ་གཙོ་བོ་ན་གཅིག་དེ་ག་རེ་རེད་ཟེར་ན་ནམ་རྒྱུན་ང་ཚོ་བསམ་བློ་བཏང་སྟངས་བྱས་པ་ཡིན་ན་སེམས་ཀྱི་ཆོས་ཉིད། སེམས་ཀྱི་ཆོས་ཉིད་དྲི་མ་དང་བྲལ་བ་དེ་ཡིན་ཙང་སེམས་ཀྱི་ཆོས་ཉིད་མ་འགོག་བདེན་ཆགས་འགྲོ་ཡ་དོགས་པ་དེ་དངོས་གནས་ཡོང་ཆོག་ཆོག་ན་ཅིག་རེད་འདུག་ཨ་རེད། སེམས་ཀྱི་ཆོས་ཉིད་སྟེང་དུ་ཡང་འགོག་པ་དེ་གསར་པ་ཅིག་ཐོབ་འོང་དུས་ཚང་མ་ལ་ཡང་སེམས་ཀྱི་ཆོས་ཉིད་དེ་ཡང་མ་ཅིག་འགོག་བདེན་ན་དང་། འོ་དེ་འདྲས་ཅིག་བཞག་པ་ཡིན་ན་ཅིག་བཞག་ཆོག་ཆོག་ན་ཅིག་ཡིན་ན། སེམས་ཀྱི་ཆོས་ཉིད་ཀྱི་སྟེང་དུ་དྲི་མ་དང་བྲལ་བ་ཚང་མ་དྲི་མ་བྲལ་བ་དེ་ཚོ་དོན་དམ་བདེན་པ་དང་དོན་དམ་བདེན་པ་ཟེར་བ་ར་སྟོང་ཉིད་ཆགས་འགྲོ་ཡ་དེ་ཁག་པོ་ན་ཅིག་འདུག་ག་རེ་ཟེར་དོན་དམ་བདེན་པ་ཆགས་ཡ་དེ་ལས་སླ་པོ་བཤད་ཐུབ་འདུག་ད་ང་ཚོ་ག་རེ་རེད་ཟེར་རྣམ་གྲོལ་བཤད་ཐུབ་ཡོད་ཡིན་ས་རེད། རྣམ་གྲོལ་ལམ་གྱི་གནས་སྐབས་སུ་སེམས་ཀྱི་ཆོས་ཉིད་ཀྱི་སྟེང་དུ་དྲི་མ་བྲལ་བ་དེ་ཡིན་ཚེ་སེམས་ཀྱི་ཆོས་ཉིད་དྲི་མ་དང་བྲལ་བ་ཟེར་ཏེ་དྲི་མ་དང་བྲལ་བ་གསར་པ་ཅིག་ཐོན་དུས་བྲལ་བ་དེ་ག་རང་རྣམ་གྲོལ་ལམ་གྱི་ཡུལ་དུ་ས་ལྡན་ཡོང་དགོས་རེད་ཟེར། ཁོ་དོན་དམ་བདེན་པ་ར། དོན་དམ་བདེན་པ་བཞག་ཐུབ་དགོས་ར། ཐལ་འགྱུར་ལུགས་ལ་བཞག་ཐུབ་ཙང་དོན་དམ་པ་ཟག་མེད་མཉམ་གཞག་ཡེ་ཤེས་རྣམ་གྲོལ་ལམ་གྱི་སྟེང་དུ་ལྡན་པ་ཡིན་པ་སོང་ཙང་དོན་དམ་བདེན་པ་ཟེར་ནས་ཐ་སྙད་དང་མཐུན་པའི་སྒོ་ནས་སྒྲ་བཤད་དང་མཐུན་པའི་སྒོ་ནས་ཏག་ཏག་བཞག་ཐུབ་ཀྱི་འདུག་གོ། ག་རེ་རེད་གསུངས་དུས་རྣམ་གྲོལ་ལམ་གྱི་གནས་སྐབས་སུ་སེམས་ཀྱི་ཆོས་ཉིད་ཀྱི་སྟེང་དུ་དྲི་མ་རྦད་དེ་བྲལ་འགྲོ་གི་ར། བྲལ་བ་དེའི་ཚེ་སེམས་ཀྱི་ཆོས་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་བྲལ་འགྲོ་བ་ཡིན་ན་བྲལ་བ་ཁོ་རང་རྣམ་གྲོལ་ལམ་ཡུལ་དུ་ཟེར་སྟོང་པ་ཆོས་དབྱིངས་དུ་ཟེར་འཐེན་འགྲོ་གི་རེད་ཟེར་ར། འཐེན་པ་ཡིན་པ་སོང་ཙང་སེམས་ཀྱི་ཆོས་ཉིད་དེ་དང་སེམས་ཀྱི་ཆོས་ཉིད་དྲི་མ་དང་བྲལ་བ་གཉིས་ཀ་རྣམ་གྲོལ་ལམ་གྱི་སྟེང་དུ་ལྡན། དེ་སོང་ཙང་བྲལ་བ་དེ་དོན་དམ་བདེན་པ་ཡིན་ཟེར་ཏེ་སྒྲ་བཤད་དང་མཐུན་པའི་སྒོ་ནས་བཤད་ཐུབ་ཀྱི་ཡོད་ཟེར། ཡིན་ནའི་དྲི་མ་དང་བྲལ་བ་ཁོ་སྟོང་ཉིད་རེད་ཟེར་ཏེ། དོ་ཁ་པ་ན་ཅིག་ཡོད་ཡིན་ས་རེད། སྤྱིར་བཏང་དེ་ཡིན་ན་ད། ཡིན་ཟེར་ན་འགོག་བདེན་དེ་སྟོང་ཉིད་ཡིན་ཆོས་ཉིད་ཡིན་ཟེར་ན་ཆོས་ཉིད་ཡིན་ཞེས་པའི་ཆོས་ཉིད་ག་རེ་ལ་བཞག་གི་ཡིན་ཟེར། སྟོང་ཉིད་དེ་དགག་བྱ་བཀག་པའི་གི་བཀག་ཆ་དེ་ག་རང་ལ་བཞག་གི་རེད་པས། ཡང་ན་སྤང་བྱ་སྤངས་པའི་བྲལ་བ་དེ་ག་རང་ལ་བཞག་གི་རེད། སྤང་བྱ་སྤངས་པའི་བྲལ་བ་དེ་ག་རང་ལ་བཞག་ན་ཟེར་ན་ད་ཁོ་དེ་ལ་ཡང་ཆོས་ཉིད་ཡིན་མ་ཡིན་དང་དོན་དམ་བདེན་པ་ཡིན་མ་ཡིན་ཅེས་བསམ་བློ་འཁོར་ས་ཐུབ་པ་ཅིག་མི་འདུག་ད། ད་དགག་བྱ་བཀག་པའི་བཀག་ཆ་དེ་ལ་བཞག་གི་རེད་ཟེར་ན་ད་རྟགས་གསལ་ཁ་ཤས་བཏང་ཡ་ཡོད་ཡིན་ས་རེད་རོ། དང་པོ་ན་ཅིག་རྟགས་གསལ་བཏང་ན། དགག་བྱ་དེ་ཤེས་བྱ་ལ་སྲིད་མི་སྲིད་དེ་རོ། འོ་གཅིག་དང་ཨ་ནི་འགོག་བདེན་དེ་ཚོ་སློབ་དཔོན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་འགོག་བདེན་ཚང་མ་གཏོགས་མི་གཏོགས་ཅིག་དོགས་པ་ཅིག་ཡོད་ཡིན་ས་རེད། ད་དང་པོ། དགག་བྱ་ཤེས་བྱ་ལ་སྲིད་མི་སྲིད་དེ་བཏང་པ་ཡིན་ན་འགོག་བདེན་དེ་ཆོས་ཅན། ཁྱོད་སྟོང་ཉིད་ཡིན་པར་ཐལ་ཟེར་བ། སྟོང་ཉིད་ཡིན་པ་ཡིན་སོང་ན་ཁྱོད་ཀྱི་དགག་བྱ་ཤེས་བྱ་ལ་སྲིད་པར་ཐལ་ཟེར་བ། ཁྱོད་ཀྱི་དགག་བྱ་ཤེས་བྱ་ལ་སྲིད་པར་ཐལ། སྲིད་པར་ཐལ། འགོག་བདེན་སྟོང་ཉིད་ཆོས་ཅན། ཁྱོད་ཀྱི་དགག་བྱ་ཤེས་བྱ་ལ་སྲིད་པར་ཐལ་ཟེར་བཏང་དགོས་ར་རེད། སྲིད་པར་ཐལ། འགོག་བདེན་དེ་སྟོང་ཉིད་ཡིན་པ་གང་ཞིག་དེའི་དགག་བྱ་ཤེས་བྱ་ལ་སྲིད་པའི་ཕྱིར། རྟགས་མ་གྲུབ་ཚེ་སྲིད་པར་ཐལ། འགོག་བདེན་དེ་དྲི་མ་བྲལ་བའི་གི་སྤངས་པ་རེད། དེའི་དགག་བྱ་དེ་དྲི་མ་བདེན་འཛིན་དེ་རེད། ཨ་རེ་བདེན་འཛིན་ལ་སོགས་པ་དེ་ཚོ། འོ་དེ་ཚོ་དགག་བྱ་ཤེས་བྱ་ལ་སྲིད་པའི་ཕྱིར་རོ། སྲིད་ཟེར་བ་ཡིན་ན་ལམ་རིམ་ཆེན་མོ་ནང་ལ་ཡ། དགག་བྱ་དེ་ནི་ཤེས་བྱ་ལ་མི་སྲིད་པ་ཅིག་དགོས་ཏེ་ཡོད་ན་རིགས་པས་དགག་པར་མི་ནུས་པའི་ཕྱིར་རོ་ཟེར་གྱི་ཡོད་རེད། ཨ་རེ། འོ་དེ་འབྲེལ་བ་ཡོད་མེད་འགྲོ་སོང་ས་ན་ཅི་འདུག་འོ་དེ་འདྲའི་ལུང་གཅིག་དྲངས་བྱུང་ཡིན་ས་རེད། གཅིག་དེ་རེད། ད་གཉིས་པ་དེ་འགོག་བདེན་དེ་སྟོང་ཉིད་ཡིན་ཟེར་བ་ཡིན་པ་ཡིན་ན་སེམས་ཅན་འབད་མེད་དུ་ཐོབ་པའི་ཐལ་བ་དང་། ཨ་ནི་སློབ་དཔོན་འཕགས་པ་དེ་ཚོ་གིས་ཡ་སློབ་དཔོན་རྣམ་དག་གིས་ཕྱག་བྱས་པའི་ངོ་བོ་ཉིད་ཁོ་ཡང་མངོན་སུམ་དུ་རྟོགས་པའི་ཐལ་བ་གཅིག་བཏང་བྱུང་ཡིན་ས་རེད་རོ། དང་པོ་གཅིག་ག་རེ་རེད་ཟེར་ན་འགོག་བདེན་དེ་དགག་བྱ་བཀག་པའི་བཀག་ཆ་དེ་ག་རང་ཡིན་ཟེར་ན་དགག་བྱ་རང་ངོས་ནས་མ་གྲུབ་པ་དེ་ག་རང་ཡིན་ཟེར་དགོས་ར། རང་ངོས་ནས་མ་གྲུབ་པ་དེ་ག་རང་ཡིན་ཟེར་བ་ཡིན་ན་དེ། ཨ་ནི་སོ་སོའི་སྐྱེ་བོ་དང་སེམས་ཅན་ཐམས་ཅད་རྒྱུད་ལ་དང་པོ་ཉིད་ནས་ཡོད་ཡོད་པ་དེ་ཡིན་པའི་ཕྱིར། ཡོད་སོང་ནས་དང་པོ་ཉིད་ནས་ཡ། སྟོང་པ་ཉིད་ཅིག་འདུག་དེ་སྟོང་པ་ཉིད་དེ་འགོག་བདེན་རེད་འདུག་ཟེར་ཏེ་འགོག་བདེན་སྟོང་ཉིད་ཡིན་སོང་ན་ཨ་ནི་ག་རེ་ཡིན་དགོས་རེད་ཟེར་ན་ཡ་ང་ཚོ་འགྱུར་མེད་ཡོངས་གྲུབ་ཟེར་ན་ཡང་འདྲ། ཨ་ནི་གཤིས་ལུགས་ཟེར་ན་ཡང་འདྲ། གདོད་མ་ནས་གྲུབ་པ་ཟེར་ན་ཡང་འདྲ། ཁོ་བཞག་དགོས་ར། ད་གདོད་མ་ནས་གྲུབ་པ་ཟེར་ན་དང་པོ་ངོས་ནས་མི་འགྱུར་བ་ངོ་བོ་གནས་དགོས་ར། གནས་པ་ཡིན་སོང་ན་སེམས་ཅན་ཐམས་ཅད་རྒྱུད་ལ་དང་པོ་ཉིད་ནས་འདུག་ཨ་ཟེར་སྟོང་པ་ཉིད་ཟེར་གྱི། དེ་ཡོད་སོང་ན་སེམས་ཅན་ཐམས་ཅད་འབད་མེད་དུ་ཐར་འགྲོ་གི་འདུག་ཟེར་གཅིག་དེ་བཏང་བྱུང་ཡིན་ས་རེད་ར། ད་གཉིས་པ་ག་རེ་རེད་ཟེར་ན་འགོག་བདེན་དེ་སྟོང་ཉིད་ཡིན་ཟེར་བ་ཡིན་པ་ཡིན་ན། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཆོས་སྟོང་ཉིད་མངོན་སུམ་དུ་རྟོགས་པ་དེའི་ཚེ་དགག་བྱ་རོ་གཅིག་པ་ཡོངས་རྫོགས་ཁེགས་ནས་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་པ་ཉིད་མངོན་སུམ་དུ་རྟོགས་འགྲོ་བའི་ཕྱིར། འདོད་ཟེར་བ་ཡིན་པ་ནི་དེ་དུས་ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སློབ་དཔོན་རྣམ་དག་གིས་ཕྱག་བྱས་པའི་ངོ་བོ་ཉིད་ཁོ་ཡང་མདོར་བསྡུས་པ་ནི་སྒྲིབ་གཉིས་སྤངས་པའི་སྤངས་པ་དེ་ཡང་མངོན་སུམ་དུ་རྟོགས་པར་ཐལ་ཟེར་བ། རྟོགས་པར་ཐལ། དེ་སྟོང་ཉིད་ཡིན་པ་གང་ཞིག་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་མ་རྟོགས་པའི་སྟོང་ཉིད་གང་ཡང་ལྷག་མེད་པའི་ཕྱིར་རོ། ད་རྟོགས་ཟིན་པ་ཡིན་ན་མ་ཡིན་མ་རྟོགས་པར་ཐལ། དེ་སངས་རྒྱས་འཕགས་པའི་ནང་ཕན་ཚུན་ཁོ་ན་དངོས་སུ་སྤྱོད་ཡུལ་ཡིན་པའི་ཕྱིར་རོ། རྒྱུད་བླ་མ་ལས་འབའ་ཞིག་བར་ཆད་གཅིག་སྤངས་ཕྱིར་གསུངས་ར། སངས་རྒྱས་འཕགས་པའི་རྒྱུད་ཀྱི་སློབ་པ་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་མངོན་སུམ་དུ་རྟོགས་པ་ལ་རྟོགས་མཁན་གང་ཟག་དེ་ཚོ་སྒྲིབ་པ་གཉིས་ཀ་ལས་བྲལ་བ་ཅིག་དགོས་རེད་གསུངས་ཡོད་ས་རེད། ད་དཔེ་ཅན། དེ་ཡིན་སོང་ན་འབའ་ཞིག་བར་ཆད་གཅིག་སྤངས་ཕྱིར་རོ་ཞེས་གསུངས་པའི་ཕྱིར། དེ་མ་ཡིན་ཟེར་ན་འབའ་ཞིག་བར་ཆད་གཅིག་སྤངས་ཕྱིར་ཞེས་པའི་ལུང་དོན་ཁས་ཞུགས་ཟེར་ར། ཡིག་ཆ་བྱས་པ་ཡིན་ན་སློབ་པ་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་དགོངས་པའི་ཕྱིར་གསུངས་དུས། ཕར་སློབ་པ་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་ཕར་སྦྱར་ཡོད་ར། སངས་རྒྱས་འཕགས་པའི་ནང་ཕན་ཚུན་ཁོ་ན་དངོས་སུ་སྤྱོད་ཡུལ་རེད་ཟེར་ནས་ར། འོ་དེ་གཅིག་རེད། ད་མ་རྟོགས་ཟེར་བ་ཡིན་ན་རྟོགས་པར་ཐལ། ཁྱོད་སྟོང་ཉིད་ཡིན་པའི་ཕྱིར་རོ་ཟེར་བ། སྟོང་ཉིད་ཡིན་མ་རྟོགས་ཟེར་བ་ཡིན་ན་སྟོང་ཉིད་ལ་ཕྲ་རགས་ཡོད་པར་ཐལ། ད་སྟོང་ཉིད་ཁ་ཤས་རྟོགས་ཐུབ་ལ་ཁ་ཤས་རྟོགས་མ་ཐུབ་པ་ཅིག་ལྷག་འགྲོ་ཡ་ཅིག་ཡོད་པར་ཐལ། མངོན་སུམ་ལ། རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཟག་མེད་ཡེ་ཤེས་དེ་ལ་ཡང་སྟོང་ཉིད་ཁ་ཤས་རྟོགས་ཁ་ཤས་མ་རྟོགས་ཡ་ལྷག་ཡ་ཅིག་ཡོད་པར་ཐལ་ཟེར་ན། འོ་དེ་འདྲ་ཅིག་རྟགས་གསལ་བཏང་ཡ་ཡོད་མེད་འགྲོ་ཟེར་ན་ཅིག་འདུག་རེད་བ། འོ་དེ་ཅིག་བཏང་རྒྱུ་མེད་འགྲོ། ད་ཅིག་ག་རེ་བཏང་ཡ་འདུག་ཟེར་ན་ང་ཚོ་ད་ཐལ་འགྱུར་ལུགས་ལ་འགོག་བདེན་སྟོང་ཉིད་བཞག་པ་ཡིན་པ་ཡིན་ན། ད་རང་རྒྱུད་པའི་དེ་ཚོ་གི་འགོག་བདེན་སྟོང་ཉིད་བཞག་མི་ཐུབ་ཡ་ག་རེ། ད་བཞག་སྟངས་ས་ཚང་ན་དང་ཅིག་བསམ་བློ་གཏོང་ས་ན་ཚང་མ་གཅིག་པ་ཆགས་འགྲོ་གི་རེད། དེ་བཞག་ཐུབ་ཀྱི་རེད་ཟེར་བ་ཡིན་པ་ཡིན་ན། འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་པར་ཐལ། ད་རང་རྒྱུད་པའི་ལུགས་ལ་ཁྱབ་ཟེར་བ་ཡིན་ན་ང་ཚོ་གསེར་ཕྲེང་ནང་དུ་ཡང་ག་རེ་གསུངས་རེད་ཟེར་ན། ཁ་ཅིག་འགོག་བདེན་ལ་དེ་བཞིན་ཉིད་ཀྱིས་ཁྱབ་པར་འདོད་ཅིང་། གཞན་དག་དེ་ལས་འདོད། ག་རེ་ཟེར། གཞན་དག་དེ་ལས་འདོད་དེ་འདོད་པ་གཉིས་ཀ་ཡང་ག་རེ་ཟེར་ཤིན་ཏུ་མ་དག་པ་དེ་གསུངས་ར་རེད། འོ་དེ་ཡིན་དུས་ཚང་མ་ལ་འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་ཆོག་གི་མ་རེད། མ་ཡིན་པས་ཁྱབ་ཆོག་གི་མ་རེད་ཟེར་ན། འོ་ད་དེ་གསུངས་འདུག་དེ་གསུངས་ཚང་མ་ལ་ཡ་དེ་གནད་འགག་ག་ལ་སླེབས་སོང་བ་རེད་ཟེར་ར། འགོག་བདེན་ལ་དེ་བཞིན། ཁ་སང་ང་ཚོ་ཕར་ཕྱིན་གྱི་རྟགས་གསལ་བཟོ་བའི་སྐབས་སུ་ད་འགོག་བདེན་ལ་དེ་བཞིན་ཉིད་ཡིན་པས་མ་ཁྱབ་པ་དེ་སྒྲིབ་པ་སྤངས་པའི་བྲལ་བ་དེ་ག་རང་ལ་བཞག་སྟེ་དེ་བཞིན་ཉིད་མ་རེད། ཡིན་ན་དེ་བཞིན་ཉིད་མ་ཡིན་པས་མ་ཁྱབ་ག་རེ་རེད་ཟེར་ན། རྣམ་གྲོལ་ལམ་གྱི་སྟེང་དུ་སེམས་ཀྱི་ཆོས་ཉིད་དེ་ཨ་ནི་དེ་བཞིན་ཉིད་རེད། འགོག་བདེན་རེད་ཟེར་ན། ད་སེམས་ཙམ་རྟེན་འབྲེལ་ནང་གི་སོ་ར་འགྲེལ་པ་དེ་ཚོ་མཆན་འགྲེལ་ནང་དེ་འདྲའི་འདྲ་པོ་འདྲ་པོ་ཞིག་གསུངས་འདུག་འོ་དེ་འདྲ་ཅིག་ལ་བཞག་བསྡད་པ་ར། དེ་བཞིན་ད་སྒྲིབ་པ་སྤངས་པའི་གི་བྲལ་བ་ཁོ་རང་དེ་བཞིན་ཉིད་ཡིན་ཟེར་བཞག་འོང་ན། ད་ཁྱོད་དངོས་གནས་དེ་ཚོ་གོང་དུ་རྟགས་གསལ་བཏང་ཡ་ཚང་མ་ལས་དགོས་ཡོད་ས་རེད་ར། གསར་པ་གསར་པ་ཅིག་སྟོང་ཉིད་གསར་པ་ཅིག་གྲུབ་ཡ་ཡོད་པ་ཆགས་འགྲོ་གི་འདུག་ཨ་ནི་གཤིས་ལུགས་མ་ཡིན་པ་དང་གནས་ལུགས་མ་ཡིན་པ་དང་། ཨ་ནི་གདོད་མ་ནས་གྲུབ་པ་མ་ཡིན་པ་དང་། ཐེར་ཟུག་ནས་གྲུབ་པ་མ་ཡིན་པའི་གི་རྒྱུ་མཚན་ཚང་མ་འདི་སྒང་ལ་ལས་དགོས་ཡོད་ས་རེད། འོ་དེ་འདྲས་ཀྱི་བང་རིམ་བྱས་ནས་བཏང་ན་འགྲིག་མི་འགྲོ་བསམ་ན་ཅི་འདུག་ར། ད་འདིའི་སྐབས་སུ་ཡ་ད་ལུང་ནང་གི་རྩ་ཤེ་ཊིཀ་ཆེན་དང་། ད་སྟོང་ཐུན་དང་། ཨ་ནི་ཆོས་ཉིད་ཡིན་པའི་གི་ལུང་ནང་གཅིག་ནི་ང་ཚོ་རིན་ཆེན་ཕྲེང་བ་ནང་ལ་ཡ་ཐེག་པ་ཆེ་ལས་ཆེ་མེད་དེ། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་རྟོགས་ནས། སྐྱེས་པ་དེ་ཕྱིར་བཟོད་པ་ཅི་ཡིན་གསུངས་དུས། ཐེག་པ་ཆེ་ལས་སྐྱེ་བ་མེད་པར་བསྟན་པ་དང་། ཟད་པ་སྟོང་པ་ཉིད་གཉིས་པོ་དེ་གཅིག་པ་རེད་ན་ཅིག་གསུངས་ལ་བསྟན་དུས། ཨ་ནི་ཟད་པ་སྟོང་ཉིད་ཟེར་མིང་ཅིག་ཅིག་ཐ་སྙད་ན་ཅིག་འདུག་དེ་གི་ཡ་འགྲོ་གི་ཡོད་མེད་འགྲོ་བསམ་ན་ཅིག་འདུག་ར། འགོག་བདེན་ཆོས་ཉིད་ཡིན་པ་ན་དེ། འོ་ད་དེ་མ་ཡིན་པའི་གི་རིགས་པ་ན་དེ་ད་ལྟ་གོང་དུ་བཏང་ཡ་དེ་ཚོ་རེད། ད་ལྷག་པར་དུ་ཐལ་བ་མང་པོ་བཏང་ལྟ་སྙིང་བྲོ་ན་ད་ལྟ་ང་ཚོ་དཔལ་གྱི་བསོད་ནམས་གྲགས་པའི་གི་དབུ་མ་མཐའ་དཔྱོད་ནང་ལ་ཡ་ཐལ་བ་བང་རིམ་བྱས་ནས་མང་པོ་ཞིག་ཅིག་བཏང་ཡོད་ར། འོ་དེ་ཚོ་འགྲིག་མི་འགྲོ་བསམ་ན་ཅིག་འདུག།